པའི་ལེའུ་འགའ་ཞིག་ཡིན། བུ་མོ་འབོ་ཟེ་ཆ་གི་ནང་ཆོས་ཡོངས་ཀྱང་འཁོར་འཇོག་སྐད་ཅིག་ཡོད་ཟེར་དཔག་ཏུ་བྱས་ཀྱི་སྤྲུལ་སྐུ་དང་ཡིན་སྐུ་བཞེངས་པའི་སྒྲ་ཡིན། དེ་ཚར་དེ་ག་ཆོས་སྐད་སྦྱང་བ་ཆ་ཚང་འཇིགས་ཆར་སྐྱོབ། འོ་དེ་ཟེར་བ། ང་ཤེས་ཆོག་ཚིག་མང་ཉུང་ཟེར་བ་ལ། ཚིག་རྒྱས་བསྡུས་པ་འབྲིང་བ་རྒྱས་པ་གསུམ་ཡོང་གི་འདུག་འོ་འདུག་སེ། རང་གི་སྙིང་ག་ནས་འཕྲོ་བ་ནི། དེ་འབྲིང་པ་དེ་རེད། ད་ལྟ་རང་ལ་ཡོད་དེ། ད་འོ་ཅི་ཡོང་གི་རེད་དེ་ཤེས་ཆོག་ཤེས་ཆོག་གི་རེད་ད། འོ་ཕ་གི་དཀྱིལ་འཁོར་རྒྱ་མཚོ་ཚར་མཇུག་དེ་ལ་ཡོང་གི་རེད། འོ་ཡ་འདི་མི་འདྲ་གསུམ་འདུག་མི་འདྲ་གསུམ་ཡོད་རེད། ད་ལྟ་འདི་ནས་འདུག་ག་རེ། དངོས་གྲུབ་རིན་པོ་ཆེ་འདི། བསྐྱེད་རིམ་ན། འོ་ཡ་འདི་བསྐྱེད་རིམ་ནི་དཔེ་ཡག་པོ་འདུག་དངོས་གྲུབ་རིན་པོ་ཆེ་བསྐྱེད་རིམ་འདི། ད་འདི་ནི་ཁ་སང་ང་ཚོ་མ་མཛད་ལེ་བ་རེད། ཚོགས་ཞིང་མཆོད་པ་ཚར། རེད་བོ། ཚོགས་ཞིང་མཆོད་པ་ཚར། ད་འདི་ནི་མ། བདག་བསྐྱེད་དངོས་གཞི་དེ་ཚོགས་ཞིང་མཆོད་པ་ནི་མ་བཞག་གནང་མཁན་ཡང་འདུག་ཨ་ནི། ད་ཚོགས་ཞིང་མཆོད་པ་དེ་ཉན་ཏེ་སྔོན་དུ་བཏང་ནས་ནི་ག་རེ། ད་ལྟ། འཆི་བ་ཆོས་སྐུ་ལམ་ཁྱེར་ནི་ད་བདག་བསྐྱེད་དངོས་གཞི་ཡིན་པ་རེད་བ། འོ་ད་ད་ལྟ་འཆི་བ་ཆོས་སྐུ་ལམ་ཁྱེར་འདི་གང་སླེབས་ཡོང་ཡིན་པ་རེད། ད་དེ་ལ་ཁ་སང་མདུན་བསྐྱེད་དང་འབྲེལ་ནས་འགྲོ་ན་ཟེར་ན་རེད། ཡང་མིན་ན་བདག་འཇུག་དང་དེ་འདྲའི་སྐབས་ལ་ཡིན་ན་དཀྱིལ་འཁོར་མ། དཀྱིལ་འཁོར་བཤམས་ཡོད་ཡིན་ཙང་དཀྱིལ་འཁོར་བསང་ཡག་གི་ཕྱིར་དུ་ཨོཾ་ཁཾ་ཏྲཱི་ཧཱུྃ་བྷྱཿ་ཟེར་མ་ག་རེ། འབག་གི་བསང་བ་ཟ་བྱེད་ལས་བུམ་གྱི་ཆུས་དཀྱིལ་འཁོར་ལ་མི་གནོད་པར་བསང་ཟེར་འདུག་འོ་འདུག་སེ་རེད། ད་འདི་ནི་མ་འཆི་བ་ཆོས་སྐུ་ལམ་ཁྱེར་དེ་ངོས་བཟུང་བ་རེད། སྔགས་གཉིས། སྔགས་གཉིས་དེ་ཨོཾ་སྭ་བྷཱ་ཝ་ཟེར་དུས་རང་བཞིན་བྱེད། ཤུགས་ལ་བཏགས་པ་བྱེད། སརྦ་ཐམས་ཅད་བྱེད། དྷརྨ་ཆོས་བྱེད། སྭ་བྷཱ་ཝ་རང་བཞིན་བྱེད་ཡང་། ཤུདྡྷོ་ཧཾ། ད་དོན་དག་ལ་རང་བཞིན་གྱིས་གྲུབ་པའི་བཏགས་པ་ཟེར་ན་རེད། རང་བཞིན་གྱིས་གྲུབ་པའི་སྟོང་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་ངའོ། ཧཾ་ཟེར་ན་ག་རེ། ངའོ་ཟེར་ཡིན་པ་རེད། ད་དེ་ནི་ཨོཾ་ཤུ་ནྱ་ཏཱ། ཤུ་ནྱ་ཏཱ་ཟེར་ན་འདི་ཟེར་གྱི་ཟེར་ག་རེ། སྟོང་པ་ཉིད། ཤུ་ནྱ་ཏཱ་སྟོང་པ་ཉིད་ཟེར་ས། ཛྙཱ་ན་ཡེ་ཤེས། བཛྲ་རྡོ་རྗེ་བྱེད། དེ་ནས་སྭ་བྷཱ་ཝ་རང་བཞིན་བྱེད། ཨེ་མ་ཧོ་ཧཾ་ཟེར་ད་དེ་ག་རེ་ཡང་ག་རེ་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་བྱེད། སྟོང་པ་ཉིད་ཛྙཱ་ན་ཡེ་ཤེས་ཟེར་དུས་ཡུལ་སྟོང་པ་ཉིད་དེ་དང་ཡུལ་ཅན་ག་རེ། ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་ཉིད། འོ་དེ་ངོ་བོ་དབྱེར་མེད་དེ་ཧཾ་ཟེར་དུས་ངའོ་སྙམ་པའི་ང་རྒྱལ་ཟེར་ཡ་དེ་རེད་ཟེར་གྱི་ཡོད། ད་དེ་སྔགས་གཉིས་དོན་ནི་དེ་རེད། ད་དེ་འོག་དེ་ལ་རང་དང་ཚོགས་ཞིང་གི་ལྷ་དང་སྔགས་དེ་སྐྱོར་ནས་སྔགས་ཀྱི་དོན་དག་གོ་དེ་འོག་དེ་ནས་ཚང་དགོས་ཀྱི། རང་དང་སོ་སོ་དང་ཨ་ནི་ད་རང་མདུན་དུ་བསྐྱེད་བྱ་བའི་བླ་མ་མཆོད་པ་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད། ད་ཆོས་ཡོད་ཚད་ཐམས་ཅད། དེ་ནི་བརྟེན་ནས་བཏགས་པ་ཡིན་པའི་ཕྱིར་ཟེར། ད་དེ་མིང་རྐྱང་བཏགས་ཡོད་ཚད་མི་བསམ་བློ་བཏང་ཡང་དེ་རེད་བ། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ། བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར། ད་དེ་མང་པོ་བཤད་ན་ང་ཚོ་འགོར་འགྲོ་གི་འདུག་དོན་དག་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་དུས། འདི་ག་ང་ད་མཚམས་བཞག་ནས་བསྡད་དུ་བཞག་ཡ་ཡོད་མཁན་དང་ཨ་ནི། མ་བཞག་པ་ཕར་མགྱོགས་པོ་མགྱོགས་པོ་འགྲོ་མཁན་དང་། ད་དེ་ཚོ་ཕྱག་ལེན་འདྲ་མི་འདྲ་ཡོད་པ་ཡོང་འདུག་བ། དེ་ཡིན་དུས་ད་ང་རང་ཚོ་ལུགས་སྲོལ་མཛད་པ་རེད། སེམས་ཉིད་ཡུལ་གྱི་ལུགས་སྲོལ་འདིའི་སྒང་ལ་མ་ཆོས་ཆོས་ཀྱི་ལམ་ཁྱེར་མཚམས་དེ་ལ་མཚམས་ཀྱི་བཞག་རེད། སྟོང་པ་ཉིད་དུ་གྱུར། དེ་བཞག་དགོས་དེ་གལ་ཆེན་པོ་ཡིན་པ་རེད། ད་ང་ལ་གང་གང་སྒོམ་ཡ་གང་མེད་ལ་ཁྱད་ཆོས་འགྲིག་ཡོད་མ་རེད། དེ་གཅིག་བྱས་དུས་ཕྱག་ལེན་འགྲོ་ནོར་ཡོད་རེད། གཉིས་བྱས་དུས་མི་ཁ་ཤས་ཡོད་རེད། དེ་ལ་སྒོམ་མཁན་ཏན་ཏན་ཡོང་གི་རེད་བ། སྒོམ་མཁན་ཚད་ལྡན་དེ་འདྲ། འོ་དེ་ཡིན་དུས་དེ་ཕྱག་ལེན་ཡག་པོ་རེད་ཟེར་གི་རེད། དེ་སྟོང་ཆ་བཞག་ཡ་དེ། མཐའ་བཞི་དེ་ཇི་ལྟ་ལྟར་ལ་ལོག་འདི། ག་རེ་རེད། ཇི་ལྟ་ལྟར་ལ་ལོག་ལྟ་བ་ཡིན་གི། མཐའ་བཞི་ཟེར་དུས་བདག་གཞན། ཨ་ནི། ཨང་དེ་མཐའ་བཞི་དང་བྲལ་བ། ཡོད་མཐའ་མེད་མཐའ། དེ་ནས་གཉིས་ཀ། ཨ་ནི། གཉིས་ཀ་མ་ཡིན་པ་ལས་ཡོད་མེད་མ་རེད། ཡོད་མེད་མ་རེད། ཡོད་མེད་མ་རེད། ད་མཐའ་བཞི་དེ། ཡོད་པའི་རང་བཞིན་གྱིས་ཡོད་པ་བྱེད། ཨ་ནི། ཐ་སྙད་དུ་མེད་པ་བྱེད། རང་བཞིན་གྱིས་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཀ་ཡིན་པ་བྱེད། དེ་གཉིས་ཀ་མ་ཡིན་པར་ཡང་བདེན་པར་མ་གྲུབ། འོ་དེ་རེད་མ་གཏོགས་དེ། ཡུལ་ལ་ཞུགས་པ་རྫས་མེད་ཆོས་རྫས་མེད་ལྟ་ཟེར་མཁན་དེ་ཚོ་མ་རེད་ད། དེ་ནི་མཐའ་བཞི་དང་བྲལ་བ་དེ་རེད། འགྲིག་སོང་། མཐའ་བཞི་ཏན་ཏན་མི་འདུག་ད་ད་གཞན་དེ་ཚོ། རང་བཞིན་གྱིས་ཡོད་དུས་ཡོད་མཐའ་བཞི། ཐ་སྙད་དུ་མེད་ན་འགྲིག་ཡོད་མ་རེད་བ། ཐ་སྙད་དུ་ཡོད་དུ་ཡོད་རེད། ཐ་སྙད་དུ་མེད་པ་དེ་མཐའ་བཞི་རེད་བ། འོ་དེ་རེད། རང་བཞིན་གྱིས་ཡོད་པ་དེ་ཡོད་མཐའ་བཞི། ཐ་སྙད་དུ་མེད་པ་དེ་མེད་མཐའ་བཞི། རང་བཞིན་གྱིས་མེད་པ་དང་ཐ་སྙད་དུ། རང་བཞིན་གྱིས་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཀ་ཡིན་ན་ཡང་མཐའ་བཞི་ཆགས་ཀྱི་རེད་བ། དེ་གསུམ་གྱི་དེ་གཉིས་ཀ་མ་ཡིན་པ་ཡང་བདེན་པར་གྲུབ་པ་ཡོད་ན་ཡང་མཐའ་བཞི། འོ་དེ་གང་ཡང་མ་བཞི་ཀ་གང་ཡང་མ་གྲུབ་པ། འོ་དེ་རེད། ད་དབུ་མ་ཡོད་ན་མེད་ན། རང་བཞིན་དུ་ཡོད་པ། རང་བཞིན་དུ་ཡོད་པ་དེ་མཐའ་གཅིག་རེད། ཡོད་པའི་མཐའ་བཞི། རང་བཞིན་དུ་མེད་པ་རེད། རང་བཞིན་མེད་པ་མ་རེད། ཐ་སྙད་དུ་མེད་པ་དེ་མེད་མཐའ། རང་བཞིན་མེད་པ་དེ་ཏག་ཏག་རེད་བ། རང་བཞིན་མེད་པ། ཐ་སྙད་དུ་མེད་པ་དེ་མེད་པའི་མཐའ་རེད་བ། རང་བཞིན་དུ་ཡོད་པ་དེ་ཆགས་ན་གཅིག་རེད། མཐའ་གཅིག་གཅིག་རང་བཞིན་ཡོད་པ་དེ་དང་པོ་རྟག་མཐའ་བྱས། ཐ་སྙད་དུ་མེད་པ་དེ་ཆད་མཐའ་བྱས། རང་བཞིན་གྱིས་མེད་པ་རང་བཞིན་གྱིས་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཀ་ཡིན་པ་ན་འགྲིག་ཡོད་མ་རེད་ཅེས། དེ་གཉིས་ཀ་མ་ཡིན་པ་ད་རེད། ད་ཡིན་ན་གཉིས་ཀ་མ་ཡིན་པ་བདེན་པར་གྲུབ་པ་འཛིན་ན་ཡང་ཅིག་འགྲིག་གི་མ་རེད་ཅེས། འོ་ད་མཐའ་བཞི་དང་བྲལ་ཡོད་དེ་རེད་བ། རང་བཞིན་དེ་བདག་ལ་སྐྱེ་བ་གཞན་ལ་སྐྱེ་བ་དགག་བྱ་གཉིས་ཀ་ལ་སྐྱེ་བ་རྒྱུ་མེད་ལ་སྐྱེ་བ་དང་འདི་རང་གི་མ་རེད། ཐལ་འགྱུར་གྱི་མཐའ་བཞི། བདག་ལ་སྐྱེ་བ་གཞན་ལ་སྐྱེ་བ་ དགག་བྱ་གཉིས་ཀ་ལ་སྐྱེ་བ་རྒྱུ་མེད་ལ་སྐྱེ་བ། མཐའ་འགོག་གི་སུ་ཡང་མཐའ་འགོག་བདག་ལ་སྐྱེ་བ། གཞན་ལ་སྐྱེ་བ་དགག་བྱ་གཉིས་ཀ་ལ་སྐྱེ་བ། རྒྱུ་མེད་ལ་སྐྱེ་བ། དེ་ག་རེད། མཐའ་བཞི་ཟེར། ཨ་ལོ། འདི་མཐའ་འགོག་གི་སུ་ཅི་ཡོད། ཨོ། འདི་ཨོ། དེ་འགྲིག་གི་འདུག་དེ་ནས་ཞི་དྲག་གི་ལས་ཞི་དེ་ལས་ཀྱི་རེད། རང་བཞིན་གྱིས་གྲུབ་པའི་དགག་བྱ་ལ་ ཞི་ལས་ཀྱི་རེད། བདག་ལ་སྐྱེ་དང་རང་བཞིན་གྱིས་སྐྱེ་བ་མེད་པ། བདག་ལ་སྐྱེ་བ་དང་། ཨོ་ནི། གཞན་ལ་སྐྱེ་དང་གཞན་སྐྱེ་ས་མེད་པ་རང་བཞིན་གྱིས་གྲུབ་པ་ཡིན་ན་མཐའ་གཅིག་ཆགས་པ་མ་རེད་དེ་ཅི། མ་ད་ལྟ་དེ་ག་ནས་ཆགས་སོང་། རང་བཞིན་གྱིས་གྲུབ་པའི་རྒྱུད་ལ་སྐྱེ་བ། ཨ་ལོ་བུ་བ། ད་ལྟ་འདི་ག་རང་གྲངས་ཀ་བརྒྱབ་དང་། རང་བཞིན་གྱིས་ཡོད་པ་ལས་ཐ་སྙད་དུ་མེད་པ། རང་བཞིན་ཡོད་པ་ལས་མཐའ་གཅིག་རང་བཞིན་ཡོད་པའི་ཡོད་མཐའ་གཅིག་ཡིན་ཟེར། ཐ་སྙད་དུ་མེད་པ། ཐ་སྙད་དུ་མེད་པ་ལས་མཐའ་གཅིག་ཐ་སྙད་དུ་རྩ་བ་ཉིད་ནས་མེད་ན་མེད་མཐའ་གཅིག་ནི། རང་བཞིན་ཡོད་པ་དང་ཐ་སྙད་དུ་མེད་པ་གཉིས་ཀ་ཡིན་པ་ཅིའི་ཕྱིར། འགྲིག་མ་སོང་། དེ་འགྲིག་མ་སོང་། མ་ཡོད་ན་འགྲིག་གི་འདུག་འགྲིག་གི་མ་རེད་ཅེས། བྱས་ཙང་འགྲིག་གི་མ་རེད་ཅེས་མ་འགྲིག་པ་ནི་འོ་ཡོད། ད་ལྟའི་མཇུག་དེ་ལ་རང་བཞིན་གྱིས་ཡོད་པ་དང་། རང་བཞིན་གྱིས་མེད་པ་དང་ཐ་སྙད་དུ་ཡོད་པ་གཉིས་ཀ་བདེན་པར་གྲུབ་པ་དེ་བར་དུའང་བདེན་པར་གྲུབ་པའི་ཚུལ་གྱིས་མི་གནས་པ། དེ་འགྲིག་གི་འདུག་ད། འགྲིག་སོང་འགྲིག་མ་སོང་། འགྲིག་སོང་། འོ་འགྲིག་ནི་འགྲིག་གི་དེ་ནི། ཇི་ལྟར་དུ་བསམ་བློ་བཏང་འདྲ་མི་འདྲ་ཡོད་རོགས་གོ། ཇི་ལྟར་བསམ་བཏང་གང་ག་གོ་དེ་མི་བསམ་བཏང་རེད། སྐབས་སུ་འབོད་པ་དེ་རེད་བ། ཇི་ལྟར་དུ་གོ་དེ་ནི་མ་རིགས་པ་ལྔ་ཡིན་ཅིག་ཤེས་དགོས་རོགས། མཐའ་བཞི་དང་བྲལ་བ་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཅེས་བདག་མེད་པའི་ལྟ་བ་དྲན་པར་བྱས་ནས་ཅེས་རེད། འོ་འདུག་སེ་བྱས་ད་དེ་དེ་འདྲ་ཞིག་རེད། ད་དེ་ཚོ་སྐབས་སུ་དེ་པུ་རུ་དེ་ལ་གང་ག་འགྲོ་དགོས་ཀྱི་ཡོད་རེད་ད། གར་འགྲོ་དགོས་ཀྱི་ཡོད་རེད། ཕྱི་རིམ། ཕྱི་རིམ་ཆ་ཚང་འདིའི་ནང་ལ་འགྲོ་དགོས་ཀྱི་ཡོད་རེད་བ་ད། དང་པོ་ག་རེ་ས་ཆུ་ལ་ཐིམ། ཆུ་མེ་ལ་མེ་རླུང་ལ་རླུང་ནམ་མཁའ་ནམ་མཁའ་རྣམ་ཤེས། དེ་ནས་སྣང་བ་གར་ལམ་པ་མཆེད་པ་དམར་ལམ་པ་ཉེར་བསྡོགས་ནག་ལམ་པ་ཐམས་ཅད་མཁྱེན་པ་ཐམས་ཅད་སྟོང་པ་འོད་གསལ་འོ་འདི་བར་དུ་འདིའི་རིམ་པ་དེ་མར་འགྲོ་དགོས་ཀྱི་ཡོད་རེད་ད། ད་འདི་ཡོང་ཡོང་དགོས་ལ་ཁོ། བྱེ་མ་ཇི་བཞིན་བྱས་ན་རགས་པ་25་ཆ་ཚང་ལྔ་ལ་གྲངས་ཀ་བཞི་བརྒྱབ། རགས་པ་25་གྲངས་ཀ་བརྒྱབ་ནས་རགས་པ་25་ཐིམ་རིམ་དེ་ཆ་ཚང་ཞིག་སྒོམ། ཧ་གོ་དགོས་རེད། ད་དེ་ཚེ་དགོས་མེད་དེ་སྒང་ལ་ནི་དང་པོ་ས་ཆུ་ལ་ཐིམ་ཡོང་དུས་སྒང་ལ་སྨིག་རྒྱུ་ལྟ་བུའི་སྣང་བ་དང་། དེ་ནས་ཆུ་མེ་ལ་ཐིམ་དུས་དུ་བ་ལྟ་བུའི་སྣང་བ་དང་། དེ་ནས་མེ་ཐིམ་འགྲོ་དུས་སྒང་ལ་མཁའ་སྣང་མེ་ཁྱེར་དང་། ད་དེ་ནས་རླུང་ཐིམ་འགྲོ་དུས་སྒང་ལ་མར་མེ་ལྟར་འབར་དང་། ད་དེ་ནས་སྣང་བ་གར་ས་རླུང་མར་སྣང་བ་ལ་ཐིམ། སྣང་བ་གར་ལམ་པའི་སྐབས་སྣང་བ་གར་ལམ་པ་དང་། ཨ་ནི་མཆེད་པ་དམར་ལམ་དང་ཉེར་བསྡོགས་ནག་ལམ་དང་། ཐམས་ཅད་མཁྱེན་པ་འོད་གསལ། འོ་འདི་བར་དུ་ཆ་ཚང་ཡིན་ད། དེའི་བསམ་བློ་འཁོར་དགོས་པ་རེད། ཆོས་ཆོས་སྐུ་ལམ་ཁྱེར་རེད་ད་དེ་རེད་བ། ཚང་མ་དེ་ཚོ་ཧང་དེ་ལས་སླ་པོ་ཡོད་མ་རེད། ཧང་ཡ་དེ་ལས་སླ་པོ་མི་འདུག་ཁོ་བྱས་ཙང་དེའི་རྒྱུ་མཚན་གྱིས་དེ་བར་དུ་ག་རེ་བཞག་ཡ་རེད། སྟོང་ཆ་བཞག་འོ་དེ་རྒྱུ་མཚན་དེ་རེད་ཟེར་བ། དེ་སྟོང་པ་བཞག་ནས་སྒོམ་ཡག་གི་བཞག་ཁོ་སྒོམ་གྱི་ནོ་དུར་རྒྱབ་བར་ད། བདག་གིས་ཤོར་དུས། མ་ནི་ད་འོ་ཅིག་ཀུན་ལ་སྒོམ་ད་ཆོག་གི་རེད་བ། འོ་དེ་གང་ལ་སྒོམ་ཡག་པོ་རྒྱབ་དགོས། ད་ཟེར་སྲོལ་ལ་བརྟེན་ནས་གང་ལྟར་ད། ཁྱད་གཞི་བར་དོ་གསུམ་གྱི་ལམ་ཁྱེར་དང་མཐུན་པ་འདི་མ་སྒོམ་ན་ཇི་ལྟར་བྱས་ན་བདག་གཞན་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་གྱི། འཆི་བ་ཆོས་སྐུ། བར་དོ་ལོངས་སྐུ། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་གསུམ་གྱི་ད་རུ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 ་གྱི་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད། འོ་དེ་འཁོར་ན་ད་བདག་བསྐྱེད་དངོས་གནས་དྲང་ནས་དེ་ནས་བདག་བསྐྱེད་འདོན་གྱི་ཡོད་རེད་ད། ད་ང་རང་ཚོ་ཁ་འདོན་འདྲ་ཅིག་བྱེད་ག་བྱེད་རེད་མ་གཏོགས་ག་འདྲ་ཚང་ག་འདྲ་མ་གཏོགས་ཧ་གོ་མི་འདུག་བླ་མ་མཆོད་པ་དེ་ཚོ་དང་འགོ་ཚུགས་ནས་མཇུག་ཤོར་བའི་ཉམས་རྟོགས་རེད་ཤག་སྐར་མ་10་ཙམ་ལ་འགྲོ་ཤག་འོ་དེ་རེད་ད་དེ་རེད། ད་ད་ལྟ་འདི་གར་ཆགས་སོང་། དེ་རིམ་པ་དེ་ཆ་ཚང་སྒོམ་ཡག་གི་བརྗོད་བྱ་བྱས་ནས་ག་རེ་བཞག་དགོས་དེ་ཆགས་སོང་། ད་ལྟ་ང་ཚོ་ཚེ་ཕ་རོལ་ཏུ་རོ་ད་ཚོགས་ལ་སྐྱོར་ན་རེད། སོ་སོ་ཁ་འདོན་བྱེད་ན་རེད། ཁ་འདོན་བྱེད་དུས་ད་ཁོ་ཞིག་རོགས་ཁོ་རིང་ཐུང་ག་ཚོད་བཞག་ན་འོ་ཚོགས་འདུ་དང་འདི་ཚོའི་སྐབས་དང་པོ་དེ་ཕ་རོལ་ཏུ་བི་ཚོ་ཞིག་ངེས་པར་དུ་བཞག་དགོས། ད་ང་རང་དུས་ཡུན་བཞག་ཡོད་རེད། དེ་ཁོ་ཆགས་ན་ཡག་པོ་རེད། ཡང་གྲྭ་ཚང་གཞན་དག་གིས་དེ་རྒྱུག་རྒྱུག་འདོན་བཞག་གི་རེད། གསུམ་པོ་གར་ས་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་རོལ་དུ་སྟོང་པའི་ངང་ལས་ཡ་མི་ཟེར་མ་སྐྱོར་བཞག་གི་རེད། འོ་དེ་འགྲིག་ཡོད་མ་རེད་བཞག་འགྲིག་སོང་། ད་དེ་གནད་འགག་ཅིག་རེད། ད་དེ་བར་དུ་གང་ག་གཞན་པས་ད་བསམ་བློ་བཏང་སྟངས་དེ་ཚོ་ལོག་རྒྱུ་རེད། ང་ཚོ་ག་རེ་ལོག་རྒྱུ་རེད། བསྐྱེད་རིམ་ལོག་རྒྱུ་རེད། ད་གང་གའི་ཤ་ལ། འོ་དེ་རེད། ཤ་ལ་བསྐྱེད་རིམ་ལོག་ཡག་རེད་མ་རེད། ད་འདི་ནི་ང་སྟོང་པའི་ངང་ལས་ཟེར། ད་གཞས་ནི་ག་རེ་རེད། དེ་བར་དུ་དེ་ལ་འཆི་བ་ཆོས་སྐུའི་ལམ་ཁྱེར་ཚར་རེད། ད་སྟོང་པའི་ངང་ལས་ཡར་མི་རླུང་གི་དཀྱིལ་འཁོར་ནས་བཟུང་སྟེ་མར་འབྱུང་བཞིའི་དཀྱིལ་འཁོར་ལ་དེ་ཚོ་གང་ག་བསྐྱེད་བྱས། དང་པོ་ང་ཚོ་མི་དང་མ་སོང་ན་ད་ང་ཚོ་མི་ཐ་མལ་བྱས་ནས་དེ་བར་དུ་དེ་ལ་ག་རེ་ཆགས་རེད། ཤི་ཚར་རོ། ཤི་ནས་ད་ག་རེ་བྱེད་དགོས་རེད། སྐྱེ་བ་ཞིག་ལེན་དགོས་རེད། སྐྱེ་བ་ལེན་པ་ལ་སྐྱེ་སའི་ས་ཆ་དང་གཅིག་འདྲ་བ་རེད་བ། ད་བསྡད་ས་ལ་གཅིག་འདྲ་བ་རེད་མ་གཏོགས་བསྡད་ས་འཆར་གཞི་ཁྱོན་ནས་མེད། སྐྱེ་བ་ལེན་ག་བྱས་ན་དེ་རྙོག་དྲ་རེད་དེ། འོ་དེ་ཡིན་ཙང་དེ་ང་རང་ཚོ་ཐ་མལ་བ་སྐྱེ་ས་དགོས་ནང་བཞིན་དང་པོ་དེ་དེ་བར་དུ་མཇུག་ལ་ག་རེ་ཡོང་དགོས་རེད། བར་དོ་ལོངས་སྐུའི་ལམ་ཁྱེར་ཡོང་དགོས་རེད། དེ་མཇུག་ལ་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར། འོ་ད་གང་ལ་དེ་ཆགས་པ་ལ་དེ་སྔོན་དུ་འབྱུང་བཞིའི་དཀྱིལ་འཁོར་བསྐྱེད། འབྱུང་བཞིའི་དཀྱིལ་འཁོར་བསྐྱེད་ཚར་མཇུག་ལ་ནི་དེ་མཇུག་ལ་ག་རེ་སླེབས་ཀྱི་རེད། བར་དོ་ལོངས་སྐུའི་ལམ་ཁྱེར་སླེབས་ཀྱི་རེད། དེ་མཇུག་ལ་ག་རེ་སླེབས་ཀྱི་རེད། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར། འོ་འདུག་སེ་རེད་ཡ། ད་དེ་ནི་མ་འབྱུང་བཞིའི་དཀྱིལ་འཁོར་ལ་ཡོང་དགོས་རེད། ཡབ་ནི་རླུང་གི་དཀྱིལ་འཁོར་དུ་བའི་མདོག་ཅན་ཟེར། རླུང་གི་དཀྱིལ་འཁོར་དེ་མདོག་དེ་དུ་བའི་མདོག་ཅན་ཡོད་ས་རེད་བ། དུ་བ་འདྲ་བོ་སྔོ་ཕུར་ཕུར་འདྲ་བོ་ཞིག་དེ་ཁ་ཚ་རྣལ་འབྱོར་གྱི་དེ་དང་འདྲ་པོ་འདྲ་བོ་རེད་ད། དུ་བའི་མདོག་ཅན་གཞུ་ལྟ་བུ་རྒྱལ་མཚན་གྱིས་མཚན་པ་ཟེར། དབྱིབས་དེ་གཞུ་གཅིག་པ་རེད། ཁ་ཚ་རྣལ་འབྱོར་ང་ཚོ་བཤད་ཡག་གི་འདི་སྐབས་ལ་ཡོད་དུ་བཞག་ཞོ། ཁོ་གཞུ་དབྱིབས་རེད་བ། འདི་ཡང་གཞུ་དབྱིབས་གཅིག་པ་བྱས། གཞུའི་དབྱིབས་ཅན་ད་གཡས་གཡོན་གཉིས་ལ་འདི་ཡོད་རེད། ག་རེ་ཟ། དེ་རེ་རེ་རྒྱལ་མཚན་རེ་རེ་མར་ལ་འདི་ཁ་སང་དཔའ་ཐང་ཟེར་ག་འདྲ་བོ་རེད། དེའི་སྟེང་དུ་རབ་ནི་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་འབར་བའི་ཕྲེང་བས་མཚན་པ་ཟེར། མེའི་དཀྱིལ་འཁོར་བྱས། ད་དེ་ཆེན་པོ་བསམ་བློ་བཏང་བ་རེད་འདུག་དེ་ཆུང་ཆུང་དེ་རེད་མ་རེད། ད་ག་རེ་རེད། འབྱུང་བཞིའི་དཀྱིལ་འཁོར་ཟེར་དུས་རྦད་དེ་ང་རང་ཚོ་ད་ལྟ་འདི་ཆགས་ནང་བཞིན་བསྐལ་པ་ཆགས་ནང་བཞིན་གོ་ཡོད་ས་རེད། རྒྱ་ཆེན་པོ། དེའི་སྟེང་དུ་སའི་དཀྱིལ་འཁོར་སེར་པོ་གྲུ་བཞི་པ། ག་རེ་ཆགས་སོང་། རླུང་གི་དཀྱིལ་འཁོར་དེ་གཞུའི་དབྱིབས་ཅན། ད་ང་ཚོ་ཟླ་གམ་འདྲ་བོ་ཞིག་གི་དབང་གྲགས་ཀྱི་ནི་ཟླ་གམ་གྱི་དེ་འདྲ་བོ་བྱས། ཨ་ནི། དེའི་མཇུག་ལ་ག་རེ། མེའི་དཀྱིལ་འཁོར་ཟུར་གསུམ་པ་བྱས། ཟུར་གསུམ་པ་ཟེར་དུས་ད་འདི་ག་རེ་ང་ཚོ་ཆུང་ཆུང་འདྲ་བོ་ཡོད་པ། འོ་འདུག་འདི་ཕལ་ཆེར་འདི་ཟུར་དེ་ཤར་ལ་ཁྱེར་བ་རེད། ཤར་དེ་ད་སོ་སོ་ལ་ཤར་ཟེར་ན་ཟུར་མདུན་ལ་ཁྱེར་དགོས་ཀྱི་རེད། ག་རེ་དེ། ཆོས་འབྱུང་། འདི་སྒང་ལ་ཆོས་འབྱུང་ཡོད་རེད། རླུང་གི་དཀྱིལ་འཁོར་སྒང་ལ། དེའི་སྟེང་དུ་བཾ་ནི་ཆུའི་དཀྱིལ་འཁོར། ཡི་གེ་བཾ་ལས་ཆུའི་དཀྱིལ་འཁོར་བྱས་ནས་ཆུའི་དཀྱིལ་འཁོར་དེ་དཀྱིལ་འཁོར་དཀར་པོ་ཟླུམ་པོ་དེ་ག་རེ། སྒོར་སྒོར་རང་མ། བུམ་པས་མཚན་པ་ཟེར། བྱམས་པ་དེ་ནོར་རེད། བུམ་པ་རེད། དོན་དག་བུམ་པས་མཚན་པ་ཟེར། དེའི་སྟེང་དུ་བཾ་ནི་ཆུའི་དཀྱིལ་འཁོར་དཀར་པོ་ཟླུམ་པོར་བུམ་པས་མཚན་པ་ཟེར། བུམ་པ་མ་གྲུབ་འདི་ག་ལྟ་བུ་ཞིག་བསམ་བློ་བཏང་དགོས་ས་རེད། དེའི་སྟེང་དུ་ད་ག་རེ་སྒང་ལ། ཆུའི་དཀྱིལ་འཁོར་དེའི་སྒང་ལ། ལམ་ནི་སའི་དཀྱིལ་འཁོར་སེར་པོ་གྲུ་བཞི་པ། ས་དཀྱིལ་གྲུ་བཞི་པ། རྡོ་རྗེ། རྡོ་རྗེས་མཚན་པའི་སྟེང་དུ། ས་དཀྱིལ་གྲུ་བཞི་པ་ཞིག་བྱས། དེའི་སྟེང་དུ་རྡོ་རྗེ་ཡོད་བསྡད་པ། མཚན་པའི་སྟེང་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་འདུག་པ། རྡོ་རྗེས་མཚན་པའི་སྟེང་དུ་ཡང་ཧཱུྃ་གི་ཡི་གེ་ཧཱུྃ་གི་བསམ་བློ་བཏང་། ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ལ། ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། ཧཱུྃ་དེ་ཡོངས་སུ་གྱུར་ནས་སྣ་ཚོགས་རྡོ་རྗེ་ལ་གྱུར། སྣ་ཚོགས་རྡོ་རྗེ་ཟེར་ན། རྡོ་རྗེ་རྒྱ་གྲམ་དེ་རེད། ཡིན་ཡང་རྡོ་རྗེ་རྒྱ་གྲམ། སྣ་ཚོགས་རྡོ་རྗེ་ཟེར་དུས་ཁོ་ཕྱོགས་མདོག་ཡོད་རེད། ཤར་དཀར། ལྷོ་སེར། ནུབ་དམར། བྱང་ལྗང་། སྣ་ཚོགས་རྡོ་རྗེ་བྱས། རྡོ་རྗེ་རྒྱ་གྲམ། འོ་དེ་རེད། རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ་བྱས། དེ་ལས་འོད་ཟེར་འོག་ཏུ་འཕྲོས་པས་རྡོ་རྗེ་ས་གཞི། ག་རེ་དེ་ལས། རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་བཞེས། ཧཱུྃ་དེ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། རྡོ་རྗེ་ས་གཞི་ལོགས་སུ་འཕྲོས་པས། ད་འདི་ལས་ཐུན་མོང་ག་རེ་ཟེར་སྲུང་འཁོར་ག་རེ་བཤད་ཡ་དེ་རེད། ཐུན་མོང་སྲུང་འཁོར་བཤད་ཡ་དེ་རེད། ཐུན་མོང་སྲུང་འཁོར་འོག་ཏུ་འཕྲོས་པས་རྡོ་རྗེ་ས་གཞི་བྱས། ལོག་ཟེར་དུས་ཕྱོགས་གང་ག་ལ་ཕར་འཕྲོས་པས་རྡོ་རྗེ་ར་བ། ང་ཚོ་འདི་དང་མ་སོང་ན་ལྕགས་རི་འདྲ་བོ་རྡོ་རྗེ་ར་བ། སྟེང་དུ་འཕྲོས་པས་རྡོ་རྗེ་གུར། གུར་གྱི་འོག་ཏུ་ར་བའི་སྟེང་དུ། ད་གུར་དེ་འོག་ལ་རྡོ་རྗེ་གུར་དེ་འོག་ལ་ར་བའི་སྟེང་དུ་རྡོ་རྗེ་བླ་རེ་ཟེར། ཡང་ང་ཚོ་འདི་ནི་བླ་རེ་དེ་ནི་སྤྱིར་བཏང་ག་རེ་རེ་ཟེར་བའི་རེ་བ། བླ་རེ་སྟེང་དུ་བླ་རེ་ཡང་སྐད་ཅིག་གིས་འབྱུང་བར་འགྱུར་ཟེར། ད་ལྟ་ག་རེ། རྣམ་རྒྱལ་ཚེ་མཆོག། ཨོ་རྣམ་རྒྱལ་རྡོ་རྗེ་རེ་བླ་རེ་ཡང་སྐད་ཅིག་འདི་འདྲ་བོ། བླ་རེ་བྱེད། ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན། ཐམས་ཅད་ཀྱང་རྡོ་རྗེ་འབར། ད་དེ་འདྲ་བའི་སྲུང་འཁོར་དེའི་ནང་ལ་བར་མཚམས་སྟོང་པ་གང་ག་ལ་རྡོ་རྗེ་ཆུང་ཆུང་གི་དཔེ་དེ་འདུག་སེ་བཀག་ནས། མདོར་ན་ཁྱོད་ནི་ཡི་གེ་ཆུང་ཆུང་ཙམ་ཡང་མཐོང་ཡ་མེད་མཁན་དེ་འདྲའི་སྒོམ་དགོས་རྒྱུ་རེད་ཟེར་བ་ག་རེ་དེ། སྲུང་འཁོར། རྡོ་རྗེ་ཆེ་བའི་བར་ལ་ག་རེ། རྡོ་རྗེ་ཆུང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 ་དཔེ་དེ་བརྩེགས་བྱས་ནས་འདུག་སེ། ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན། བར་མཚམས་མེད་པ་ཟེར་འདུག་བ། བར་མཚམས་མེད་པ་ཟེར་ན་སྟོང་ཆ་ཅི་ནས་མེད་པ། དུམ་བུ་གཅིག་ཏུ་གྱུར་པ། ད་གང་ག་ཡང་འབྲེལ་མེད་དེ་འདྲ་མ་ཡིན་པ་དུམ་བུ་གཅིག་ཏུ་གྱུར་པའི་ཕྱི་རོལ་དུ། ད་ལྟའི་ཕྱི་རོལ་ལ་ག་རེ་འཁོར་བ་ཕྱི་རོལ་ལ། སྲུང་འཁོར་གྱི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་བསྲེགས་པའི་ཁ་དོག་སྣ་ལྔའི་མེ་འབར་འདྲ་བ། མེ་ཕུང་ཕྱོགས་བཅུར་འཕྲོ་བར་གྱུར་ཟེར། འོ་དེ་དེ་ལ་ག་རེ་སྲུང་འཁོར་ཟེར། སྲུང་འཁོར་ཐུན་མོང་བ་བོ་ཟེར་འདུག་བ། འོ་ད་སྲུང་འཁོར་ཐུན་མོང་ཟེར་འོ་དེ་འདི་རེད། རྒྱུད་སྡེ་འོག་མ་ཐམས་ཅད་ལ་སྒོམ་ཆོག་གོ། དེ་སྲུང་འཁོར་ག་རེ། འོ་དེ་ནི་བླ་མེད་གཅིག་པུ་མ་ཡིན་པ་བྱས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། བླ་མེད་རྒྱུད་བཞི། རྒྱུད་སྡེ་བཞི་ཀ་ལ་ཐུན་མོང་དུ་མཁོ་བའི་ག་རེ། སྲུང་འཁོར། འོ་དེ་ཐུན་མོང་ནི་དེ་ཟེར་གྱི་ཡོད་རེད། རྒྱུད་སྡེ་འོག་མ་དང་ཐུན་མོང་བ་ཟེར། ད་འདིའི་འོག་ལ་དེ་ནི་ཐུན་མོང་མ་ཡིན་པའི་སྲུང་འཁོར་ཞིག་ལེན་དགོས་རེད། དེ་རྒྱུད་སྡེ་འོག་མ་ལ་སྒོམ་ཆོག་ཡོད་མ་རེད། ད་བླ་མེད་གཅིག་པུའི་དེ་ཡིན་མ་རེད། ཐུན་མོང་མ་ཡིན་པའི་སྲུང་འཁོར་སྒོམ་པར་འདོད་ན་གསུང་གི་འདུག། འདོད་ན་གསུང་གི། ད་དུས་རྒྱུན་ང་ཚོ་ཁ་འདོན་ནས་དེ་འདྲས་བྱས་ན། ད་ཡིན་གཅིག་མིན་གཅིག་དེ་སྲུང་འཁོར་རྒྱས་པ་དེ་མ་འདོན་ན་འགྲིག་ཡོད་ས་རེད། བྲེལ་བ་འདྲ་པོ་ཡོད་ན། སྒོམ་ན་སྒོམ་ན་འགྲིག་རེད་བ། ད་མ་སྒོམ་ན་ཁོ་ཆད་པའི་སྐྱོན་ཡོད་མ་རེད། སྲུང་འཁོར་ཐུན་མོང་བ་དེ་ཤོར། དེ་ནི་ཕར་ཆོམ་ཆ་འགྲིག་གི་རེད། ཆུང་རྒྱ་རྒྱ་ཤོར་ན། རེད། ད་དེ་རེད། ད་སྲུང་འཁོར་ག་རེ་ཐུན་མོང་མ་ཡིན་པ་བྱས་ན། ར་བའི་དབུས་སུ་ཟེར་ན་ད་རང་དེ་ཆ་ཚང་སྒོམ་ཚར་རེད་བ། ག་རེ། སྲུང་འཁོར་ཐུན་མོང་དབུས་སུ་སྐབས་སུ་སྒོམ་ཚར་ཡིན་ཙང་། དེ་ལྟའི་རྡོ་རྗེ་ར་བའི་དཀྱིལ་དེ་ལ་ཡི་གེ་འབུམ་གྱིས་བཅད། ཡི་གེ་འབུམ། འབུམ་ལས་བཀའི་འཁོར་ལོ་སེར་པོ། ཡི་གེ་འབུམ་དེ་ཡོངས་སུ་གྱུར་ནས་ག་རེ་ལ་འགྱུར། འཁོར་ལོ་ལ་འགྱུར། ད་འཁོར་ལོ་སེར་པོ། འཁོར་ལོ་སེར་པོ་རབ་ཏུ་འབར་བ། གཡས་སྐོར་དུ་འཁོར་བ་ཟེར། འཁོར་ལོ་གཡས་སྐོར་དུ་ཚུར་འཁོར་ཡ་ཡོད་པ་བྱས། རྩིབས་ག་ཚོད་ཡོད་རེད་ན། རྩིབས་བཅུ་ལྟེ་བ་དང་བཅས་པ་ཟེར། རྩིབས་བཅུ་དེ་ལ་ལྟེ་བ་དང་བཅས་པ། ལྟེ་བའི་ནང་དང་རྩིབས་ལས་ཅུང་ཟད་མ་རེག་པའི་གནས་རྣམས་སུ། ད་ལྟའི་དུས་སུ་མེད་འགྲོ་ས་ཁུངས་དེ་སྔོན་ས་འོག་གི་ག་འདྲའི་འཇུག་དགོས་བསམ་ནས་ཀྱང་དེ་ཡུལ་རག་མ་སོང་། ག་རེ་དེ། དེ་རྩིབས་དེ་རྩིབས་དེ། འཁོར་ལོའི་རྩིབས་བཅུ་ཡོད་རེད་བ། བརྒྱད་དེ་ད་འགྲིག་གི་རེད་བ། ད་ཁོ་འདུག་སེ་ཡོད་རེད་བ། ག་རེ། བརྒྱད་དེ་ཁོ་འགྲིག་གི་རེད། དེ་འདྲའི་ཕྱོགས་རེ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 ་བྱས་ཨ་ནི། མཚམས་རེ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 ་འདུག་སེ་འཁོར་ལོ་རྩིབས་བརྒྱད་ཡོད་རེད་བ། ད་སྟེང་གི་རྩིབས་གཅིག་དང་ག་རེ། འོག་གི་རྩིབས་གཅིག་གཉིས་ཡོད་རེད་བ། ད་ཕལ་ཆེར་དེ་རིང་འདྲ་ཞིག་མེད་རེད་བསམ་ན། ད་ང་ཚོ་འདི་ག་ཚོ་མོ་སོ་བསམ་ན། སྟེང་གི་རྩིབས་དེ་དང་འོག་གི་རྩིབས་གཉིས་འདུག་སེ་ཁ་ཐུག་གི་རེད་བ། ཐུག་གི་འདི་ནི་ག་རེ་ཆགས་ཀྱི་རེད། རྩིབས་བརྒྱད། ཕྱོགས་ཀྱི་རྩིབས་བརྒྱད་ཡོང་གི་རེད་བ། ཐུག་ཡིན་ཙང་། ད་ཐུག་པ་གང་ཞིག་ལ། དེ་ནང་ལོགས་དཔེ་ཆེན་པོ་ཡོད་རེད། ད་ག་རེ། འཁོར་སྟོང་ཆེན་མོ། དེའི་ནང་ལ་ག་རེ་ཟེར་ན། གནོད་མཛེས་ཀྱི་བཤད་པ་རེད། དང་པོ། དུས་ཕྱིས་སུ་གནོད་མཛེས་ཡང་ཡོངས་སུ་གྱུར་པ་ལས་ཨ་ནི་ག་རེ་ཟེར་ན། གནོད་མཛེས་ཀྱི་བཤད་པ་སྟེང་གི། སྟེང་དུ་གཙུག་ཏོར་འཁོར་ལོས་སྒྱུར་བ། འོག་ཏུ། འོག་ཏུ་གནོད་མཛེས་རྒྱལ་པོ། འོ་དེ་རེད་བ། འོག་ཏུ་གནོད་མཛེས་རྒྱལ་པོ། དང་པོ་དཀྱིལ་དེ་ལ་རང་ཉིད་གནོད་མཛེས་སུ་ཅིག་བཤད་པ་རེད་བ། འོ་དེ་འདྲ་ཡིན་དུས་ད་དོན་དག་འདི་ཚོ་ལ་ཆ་དགོས་ས་རེད། ཐུན་མོང་མ་ཡིན་པའི་སྲུང་འཁོར་དེ་ལ་འཁོར་ལོ་རྩིབས་བཅུ་གི་སྒོམ་ཡོང་དུས་སྒང་ལ། སྟེང་གི་རྩིབས་དང་འོག་གི་རྩིབས་གཉིས་དུས་སུ་ང་ཚོ་གདུང་མ་གཉིས་ཁ་སྤྲོད་བརྒྱབ་པ་ནང་བཞིན། དེ་ཡང་དཀྱིལ་དེ་ག་རེ། སྟོང་ཆ། སྟོང་པ་ཆེན་པོ་ཆེ། དཀྱིལ་སྟོང་པ་ཆེན་པོའི་ཚད་ཀྱི་ཡོད་མ་རེད། ད་ཕལ་ཆེར་དཀྱིལ་འཁོར་ཁོ་རང་འདི་ནང་ལོགས་ཚུད་འདོད་ཡིན་པ་རེད། འདི་སྲུང་འཁོར་རེད་བ། དཀྱིལ་འཁོར་སྲུང་འཁོར་ནང་ལོགས་ལ་ཚུད་པ་ཅིག་རེད་བ། ཨོ། དེ་ཟེར་དུས་དཔེ་ཆེན་པོ་རེད་བ། ད་ག་རེ། འཁོར་ལོ་འཁོར་ལོ་འཁོར་ལོ་རྩིབས། འོ་འདུག་སེ་རེད། ད་ཇི་ལྟར་འདི་ན་འགྲེལ་བཤད་འདུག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 ་ད་འདི་ང་ཚོ་ལོ་ཏག་ཏག་ཅིག་སླེབས་ཐུབ་ཀྱི་མི་འདུག་མ་རེག་པའི་གནས་རྣམས་སུ། ཁྱོད་ཚོ་སྔ་མ་རྒན་གྱིས་འདི་ཁྲིད་རེད། རྒན་ནུ་ར་འདི་ཁྲིད་རེད། ད་ཁྱེད་ཚོ་ཁ་སང་ཁྲིད་རེད། དེ་བ་ཁྲིད། གཅིག་པ་རེད། གསང་བ་འདུས་པ་རེད། གསང་བ་འདུས་པ་ལ་དེ་ཐུན་མོང་བའི་སྲུང་འཁོར་རེད། མ་རེག་པའི་གནས་རྣམས་སུ། མ་རེག་པ་ད་འགྲིག་གི་དེ་ལྟ་ངས་མཇུག་ལ་འགྲེལ་བཤད་རྒྱུ་ཨ་ལེ་འདི་ཟེར་རྒྱུ་རེད་ག་རེ། རེག་མ་རེག་གོང་ལ་རེག་ས་འཁོར་ལོ་དེ་གོ་གི་འདུག་ག་པར་རེག་འདུག་འཁོར་ལོ་ག་ལེ་ཟེར་བ་འདི་ཐག་གཅོད་བྱས་ནས་དེ་རེག་མ་རེག་ཁྱེད་ཚོ་བོད་དུ་དངངས་སྐྲག་རེད་འདུག་མ་རེག་པ་ཟེར་གི་རེད་ག་རེ་མ་རེག་པ། ཁང་པ་རྒྱུ་འདི་ཡེ་མ་ཁང་པ་ཐོག་ཁ་བབས་ས་ག་རེ་ཁ་ཁ། འོ་དེ་རེད། ར་བའི་གསུང་འབུམ་ལས་ཀའི་འཁོར་ལོ་ཟེར་གོ་ཨ་ལ་འཁོར་ལོ་དེ་འདི་འདྲས་ཀྱི་དོན་ཅི་ཆགས་ཀྱི་འདུག་ག་འདྲ་ཟེར། དེ་ཙང་དེ་རང་རེད་བ། ད་དཀྱིལ་དེ་མ་ཆེན་པོ་བ་རེད། དཀྱིལ་ཆེན་པོ་མཐའ་གཉིས་དེ་ཨོ་ཁོ་དེ་ཡང་ཉིན་དུ་ཁྲ་བོ། ད་དེ་བར་དུ་དེ་ན་ག་རེ་ཡོད་ཟེར་ན། ཕྱོགས་བཞི་ཕྱོགས་བཞི་མཚམས་བཞི་རྩིབས་བརྒྱད་དེ་འདུག་སེ་ཡོད་རེད། འདི་སོང་། མདུང་སྦུབས་གཉིས་འཕྲད་པ་ཟེར་ད་ལྟ་བསྐྱེད་རིམ་ནང་ལ་མདུང་སྦུབས་ཁོག་སྟོང་གཉིས་འདུག་འཕྲད་པ་ཟེར། འོ་འདུག་ཅི་ཡ། ཡང་འབུམ་ལས་ཀའི་འཁོར་ལོ་སེར་པོ་རབ་ཏུ་འབར་བ། ད་ཁོ་ར་གཡས་སྐོར་དུ་འཁོར་ད་དེ་གང་བསམ་ད་འདི་འགྲོ་དགོས་འདུག་ད་གར་ཆགས་སོང་། དེ་ཕྱོགས་མཚམས་ཀྱི་འཁོར་རྩིབས་ག་ཚད་བརྒྱད། ཕྱོགས་མཚམས་རྩིབས་བརྒྱད་དེ་འདི་ནང་ལོགས་ག་རེ། ཁོག་པ་སྟོང་སྦུབས་སྟོང་ཆ་ཚང་། དེའི་ནང་ལ་ག་རེ་ཤོང་དགོས་ཆགས་ཡོད་རེད། སྲུང་འཁོར་ཤོང་དགོས་དེ་དེ་ཆེན་པོ་ཆགས་སོང་ད། འོ་འདུག་ཅི་ཡ། ད་འདི་ནི་མ་འགྲིག་སོང་། ད་དེ་ཕྱོགས་མཚམས་ཀྱི་རྩིབས་བརྒྱད་དེ་འདུག་ཐོན་པ་གང་ཞིག་ལ་རལ་གྲི་32པ་ལྟ་བུ་ཡོད་རེད་ཟེར་གི་རེད། རལ་གྲི། རལ་གྲི་32ཟེར་ཚུར་ཕྱོགས་ན་སོ་ཡོད་མཁན་ཨ་ནི། ཚུར་ཕྱོགས་ན་རྣོ་ཡོད་མཁན་ཚུར་ཕྱོགས་ན་རྣོ་ཡོད་མཁན་འོ་འདི་འདྲ་བོ་འདུག་ཟེར་ཡོད་རེད། འདུག་བ། སེར་པོ་རབ་ཏུ་ལེགས་པོ་རྩིབས་བཅུ་ལྟེ་བ་དང་བཅས་པ། དེ་བས་ནང་དུ་རྩིབས་ལས་ཅུང་ཟད་མ་རགས་པ་ནི་ད་འདི་རེད། ད་རང་ག་རེ་དགའ་ཆེན་ཚོགས་ལངས་ཀྱི་དྲི་བ་དེ། རྩིབས་ལས་ཅུང་ཟད་མ་རགས་པ་ཟེར་དུས། ད་འདི་རྐང་པའི་སྒང་ལ་ཁྲོ་རེ་རེ་འདུག་སེ་བཞུགས་དགོས་ཀྱི་ཡོད་རེད། བཞུགས་ཡ་དེ་མ་རེག་པ་ཡོད་རེད། ག་རེ་མ་རེག་ཁྲོ་དེ་རྩིབས་སྒང་ལ་མ་ཐུག་ཡོད་མ་རེད་ཟེར་གྱི་ཡོད་རེད། ཐུག་ཡོད་ན་ག་རེ་ཟེར་ན་ཁོ་རྩིབས་དེ་འཁོར་དགོས་རེད་བ། རྩིབས་དགོས་དུས་ཁྲོ་གང་ག་འཁོར་འགྲོ་དུས་ཡོད་པ་རེད་བ། ཇི་ལྟར་འདི་འཁོར་ན་ཤོད་མ་འཛག་ཤོད་འདི་ཡིན་པ་རེད། རེད་བ། ང་ཚོས་ཆུ་ཚོད་མང་པོ་གནམ་གྲུ་ཡུན་ཚོད་ཡོང་གི་འདུག་ཁོ་ཚོས་རྩིབས་དེ་གང་བསྡད་ཐུབ་མདོག་ཁ་པོ་རེད་བ། ཟེར་རེད། ད་ང་རང་ཚོ་དེ་བསམ་བཏང་སྟངས་ཀྱི་རེད་བ། མ་རེག་པ་ཡོད་ཟེར་ཡོད་རེད། ག་རེ་དེ། རྩིབས་ལ་མ་རེག་པ། འོ་ད། དེ་ནི་ག་རེ། དཀྱིལ་དེ་ལ་ག་རེ་ཡོད་རེད། ནོར་རྫས་ཡོད། ད་དུ་སུ་ལེགས་ཡོད་དེ། མ་རགས་པའི་གནས་རྣམས་སུ་སྣ་ཚོགས་པདྨ་དང་ཟླ་བ་དང་ཉི་མའི་གདན་གསུམ་གསུམ་གང་ག་ལ་གདན་གསུམ་གསུམ་ཡོད་རེད་གོ། དང་པོ་ཉི་མ་བྱས། དེ་ནས་དང་པོ་པདྨ། དེ་ནས་ཟླ་བ། དེ་ནས་ཉི་མའི་གདན་གསུམ་གསུམ་ཟེར་འདུག་བ། གསུམ་གསུམ་ཟེར་གང་ག་ལ་ཡོད་རེད་ཟེར་ཏེ། དེ་སྤྱིར་བཏང་གདན་གཉིས་འདོད་པའི་ལུགས་དང་གདན་གསུམ་འདོད་པའི་ལུགས་ཀྱི་གཉིས་ཡོང་གི་འདུག་ཡང་ཡ། ད་ག་ཅིག་ཅིག་སྐད་ཆོག་འདུག་བ། ལྟ་བ་ལས་སོང་གདན་གསུམ་གསུམ། ཨ་ནི། གདན་དབུས་མའི་སྟེང་དུ་དཀྱིལ་མའི་སྟེང་དུ། ཧཱུྃ་ཡིག་ཡོངས་སུ་གྱུར་པ་ལ་རང་ཉིད་ནོར་རྫས་རྒྱལ་པོ་ཁྱེར་བ་རེད་ད། ད་ནང་ལོགས་དེ་ཡོད་རེད། ནོར་རྫས་རྒྱལ་པོ་ག་པར་ཡོད་རེད། འཁོར་ལོ་རྩིབས་སྦུབས་སྟོང་གི་ནང་ལོགས་དེ་ལ། དེ་ལ་ཡང་གདན་གསུམ་ཀ་ཡོད་རེད་འདུག་གདན་དེ་འོག་ལ་ཐུག་ཡོད་མ་རེད། གང་ཡོད་མ་རེད། ད་ཁོ་བར་སྣང་ལ་འདུག་སེ་གདན་བསམ་འདུག་སེ་བཏང་གི་རེད་བ། གདན་མི་ཐུབ་པ་གང་ཡང་མ་རེད། ང་ཚོ་མཐོང་ཡག་གི་ནམ་མཁའི་ཉི་མ་དང་ཟླ་བ་དང་སྐར་མ་གང་ག་རེད། བར་སྣང་ལ་འདུག་བ། ད་ལྟ་འདི་ལྟར་ལྟོས་སང་འདི་རིགས་ག་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེར་ཤར་བསྡད་པ་བཞིན་དུ་འདི་ཐུབ་ཟེར་གང་ཡང་ཡོད་མ་རེད་བ། ག་པར་སླེབས་སོང་། དབུས་མའི་སྟེང་དུ། གདན་གསུམ་གསུམ། གདན་དཀྱིལ་མ་དེ་སྟེང་དུ་ཧཱུྃ་ཡིག་ཡོངས་སུ་ཡི་གེ་ཧཱུྃ་ཡིག་གིས་ཡོངས་སུ་གྱུར་པ་ལ་རང་ཉིད་ག་རེ་ལས་བྱེད། དང་པོ་རང་ཉིད་ག་རེ་ལས་རེད། རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཡུམ་བཅས་སུ་བཤད་ཡོད་བ། ད་དེ་ཚུར་བསྒྱུར་ནས་ཡང་ནོར་རྫས་རྒྱལ་པོར་སྐྱེ་བ་རེད། འོ་དེ་རེད། ནོར་རྫས་རྒྱལ་པོ་སྐུ་མདོག་མཐིང་ག་སྐུ་མདོག་དེ་མཐིང་ག་བྱས། ནས་མི་བསྐྱོད་པའི་ཅོད་པན་ཡོད་པ། ཅོད་པན་དེ་ནི་འདི་རེད་བ། ག་རེ། རིགས་ལྔ། འོ་ཡ། མི་བསྐྱོད་པའི་ཅོད་པན་ཅན་མཐིང་དཀར་དམར་བའི་ཞལ་གསུམ་ཡོད་པ་རེད། དཀྱིལ་དེ་མཐིང་ག་བྱས། ཨ་ནི། གཡས་དེ་དཀར་པོ་བྱས། གཡོན་དེ་དམར་པོ། འོ་དེ་རེད། མཐིང་དཀར་དམར་བའི་ཞལ་གསུམ་ཕྱག་དྲུག་ཞལ་གསུམ་ཕྱག་དྲུག་ཕྱག་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་པ། དང་པོ་ཡབ་ཡུམ་དུ་འཁྱུད་པ་བྱས། ལག་མ་གཡས་གཉིས་རིན་པོ་ཆེ་དང་ལྕགས་ཀྱུ། གཡོན་གཉིས་པདྨ་དང་ཞགས་པ་འཛིན་བསྡད་མཁན་ནི་སུ། ནོར་རྫས་རྒྱལ་པོ། འོ་དེ་ཡིན་པར་གདའ། ཞབས་གཡས་བསྐུམ་གཡོན་བརྐྱང་ནས་བཞུགས་བསྡད་པ། འོ་ཡ། གཡོན་བརྐྱང་པའི་སྟབས་ཀྱིས་བཞུགས་པ། ཡབ་ཡུམ་སྙོམས་པར་ཞུགས། ད་དེ་ཡུམ་དང་བཅས་པ་ཡོད་ཡིན་ཙང་དེ་འདྲ་བའི་ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་ཀའི་ཧཱུྃ་གིས་ཡབ་ཡུམ་སྙོམས་འཇུག་བྱེད། སྙོམས་འཇུག་བྱེད་པ་ལ་བརྟེན་ནས་ཐུགས་ཀའི་ཡབ་ཀྱི་ཐུགས་ཀའི་ཧཱུྃ། ཐུགས་ཀའི་ཧཱུྃ་ཡིག་ཅིག་ཡོད་རེད་བ། དེ་གི་འོད་ཟེར་བཀུག་པས་ཁྲོ་བོ་བཅུ་སུས་བཀུག་པ་རེད་བ། ད་ཁྲོ་བོ་བཅུ་ཞལ་དུ་བཅུག་ཁྲོ་བོ་བཅུ་སུས་བཀུག་ནི་ག་བ། ཡབ་ཀྱི་ཞལ་དུ་ཞུགས་ནས་ཞུ་བ་རྡོ་རྗེའི་ལམ་ནས་ཡུམ་གྱི་པདྨ་ལ་ཕར་ཞུགས། ཡུམ་པདྨར་གྱུར་པའི་ཐིག་ལེ་བཅུ་ལས། ད་དེ་ཐིག་ལེ་བཅུ་བྱས། ཐིག་ལེ་བཅུ་ལས་བཅུ་དེ་ཡོངས་སུ་གྱུར་ནས་ཧཱུྃ་རིང་པོ་བཅུ། རིང་པོ་བཅུ་དང་། ཧཱུྃ་རིང་པོ་བཅུ་པོ་དེ་ལས་ཁྲོ་བོ་བཅུར་བཤད་པ་རེད་ད། དོན་དག་ག་པར་བཤད་ཡ་མི་འདུག་ཡབ་ཀྱི་ཞལ་ནས་སྔགས་དང་ཡུམ་གྱི་སྔགས་ལས་དེ་ནས་ག་རེ་བཤད་འདུག་འོ་ཁྲོ་བོ་བཅུ་འདུག་བཤད་ཡ་མི་རེད། ཁྲོ་བཅུ་དང་དེ་ལས་ཁྲོ་བཅུར་གྱི་ག་རེ་ཟ། དེ་ལས་ཁྲོ་གཤིན་རྗེ་གཤེད་སྔོན་པོ་ད་རེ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 ་བསམ་བཏང་རེད་བ། ཤར་དུ་ག་རེ། དང་པོ་གཤིན་རྗེ་གཤེད་སྔོན་པོ་རྣམ་སྣང་གི་སྤྱོད་པ་ཅན། ཡང་གཅིག་པ་རེད། ངོ་བོ་དཀར་དམར་པོ་ཞལ་གསུམ་ཕྱག་དྲུག་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད། དེ་ན་ཡུམ་དང་བཅས་པ། ལག་དམར་གཡས་གཉིས་རིན་པོ་ཆེ་དང་རྡོ་རྗེ་ཐོགས། གཡོན་གཉིས་པདྨ་དང་རལ་གྲི་འཛིན་པ། ཧཱུྃ་ཡུམ་གྱི་པདྨ་ལ་འཕྲོས། ད་ལྷ་13་སྐྱོར་དུས་སྒང་ལ། ཧཱུྃ་ཡུམ་གྱི་པདྨ་ལ་འཕྲོས་ཏེ་སྐྱོར་གྱི་ཡོད་རེད། ཧོ་གཅིག་པ་སྐྱོར་དུས་སྒང་ལ། ཧཱུྃ་པདྨ་ལས་འཕྲོས་ཏེ་སྐྱོར་གྱི་ཡོད་རེད། དེ་ཙམ་གྱིས་མ་གཏོགས་ཁྱད་པར་ཡོད་མ་རེད། འདི་སོང་། ཤར་གྱི་རྩིབས་ཀྱི་སྟེང་གི་གདན་ལ། ཤར་གྱི་རྩིབས་ཀྱི་སྟེང་གི་གདན་ལ་གཡོན་བརྐྱང་གིས་འཁོད། ད་ལྟ་ཤར་གྱི་དེ་རེད་བ། ག་རེ། ག་རེ་ཟ། ནོར་རྫས་རྒྱལ་པོ་མ། ནོར་རྫས་རྒྱལ་པོ་ཁྲོ་བཅུའི་ནང་ནས་ཤར་གྱི་དེ་རེད། གཤིན་རྗེ་སྔོན་པོ་དེ། འོ་འདུག་སེ་རེད་ད། གཤིན་རྗེ་སྔོན་པོ་དེ་ཤར་ལ་མ་རེད། ཨོ། བཀའི་འཁོར་ལོ་ཟེར་གྱི་འདུག་བ། བཀའི་འཁོར་ལོ་ཟེར་ན་ག་རེ་ཟེར་ཟེར། ང་ཚོ་རྒྱལ་པོ་གིས་བཀའ་བཏང་ནས་བློན་པོ་དེ་ཚོ་ཚུར་བསྐུལ་བ་ནང་བཞིན། ནོར་རྫས་དེ་ད་སྐབས་འདིར་རྒྱལ་པོ་ཚོ་འདྲ་དེ་རེད། ནོར་རྫས་ཀྱིས་བཀའ་བཏང་རྗེས་ཁྲོ་བོ་བཅུ་ཚུར་བསྐུལ་བ་རེད། ཨ་ནི་འཁོར་ལོ་དེ་ལ་བཀའི་འཁོར་ལོ་ཟེར་མིང་བཏགས་པ་དེ། ཨོ་འདུག་ཆགས་ཡོད་རེད། རྒྱལ་པོ་གི་བློན་པོ་དེ། ཨོ་དེ་ལ་རྒྱལ་པོ་གི་བློན་པོ་དེ་ཚོ་བཀའི་རང་དབང་མེད་པར་བསྐུལ་ནང་བཞིན་རང་ཉིད་ནོར་རྫས་སུ་བསྒྱུར་ནས་ཁྲོ་བཅུ་པོ་དེ་ཚུར་རང་དབང་མེད་པར་ཚུར་བཀུག་པ་རེད། འོ་འདུག་སེ་རེད། ད་དེ་ཚོ་འགྲིག་གི་རེད། དེ་ཚོ་ཐུགས་ཀྱི་དེ་ལོ་ཡོང་ན་ཧ་གོ་ཡོང་གི་ཁྲོ་བཅུ་གཡོག་པོ་འདྲ་བོ་ཆགས། གཡོག་པོ་འདྲ་བོ་དེ་རེད། ནོར་རྫས་རྒྱལ་པོ་ཁོ་ན་རྒྱལ་པོ་ཅིག་འོ་དེ་རེད། ཁོ་ཕྱོགས་སྲུང་མཁན་དེ་རེད་བ་ད། རང་འདྲའི་ཡུམ་ལ་འཁྱུད་ལྷ་མོ་ད་ག་བ་ལས་སོང་། ཤར་གྱི་རྩིབས་འགྲིག་སོང་ཨ། ད་དེ་ནི། གཡོན་བརྐྱང་གིས་འཁོད། གཞན་གྱིས་མི་ཐུབ་པ་དཀར་པོ་མི་བསྐྱོད་པའི་སྤྱོད་པ་དཀར་མཐིང་དམར་ལྗང་། དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ལྷ་མོ་ཡི་རིན་པོ་ཆེ་དཔལ་ཡོན། ད་གཅིག་པ་རེད། དེ་ནི་མ་ཞལ་གསུམ་ཕྱག་དྲུག་ད་ཕྱག་མཚན་དེ་དེ་ཚོ་མི་འདྲ་མི་འདྲ་ཐོན་གྱི་ཡོད་རེད། ག་རེ་ལ། ཁྲོ་བཅུ་པོ་དེ་ལ། འོ་ཡ། དེ་ཕྱོགས་བཞི་དང་མཚམས་བརྒྱད་ཀྱི་ད་སྟེང་འོག་གཉིས་དེ་དེ་ཚོ་སྐད་ཆ་ཁ་ཁ་ཡོད་རེད། ག་པར་འདུག་སྟེང་འོག་གཉིས་དེ་ཁ་ཁ་མང་པོ་ཞིག་ད་ལྟ། རླུང་མཚམས་ཀྱི་རྩིབས་ཀྱི་ད་དེ་བར་དུ་ལས་ཡོད་རེད། མི་གཡོ་བ་མཐིང་ག་མཐིང་ག་དམར་གཡོན་ཕྱག་གཡས་གཉིས་རང་འདྲའི་ཡུམ། ལྷ་མོ་ཉིད་རིན་པོ་ཆེ་དང་རིགས། གཙོ་བོ་སྟེང་གི་འོ་དེ་རེད། ག་རེ་ཞུ་ག་ཟེར་འདུག་ཆོས་རྒྱལ་དགེ་བློ་རེད། མདུན་དེ་ལ། ཨོ། ཧཱུྃ་ཡུམ་གྱི་པདྨ་འཕྲོས་ཏེ་གཙོ་བོའི་སྟེང་གི་ཨོ། གཙོ་བོའི་སྟེང་གི་ཅུང་ཟད་ཙམ་གྱི་མདུན་གྱི་གདན་ལ་གཙོ་བོ་ག་རེ་ད་རང་ག་རེ་ཤེས་ཡོད། ནོར་རྫས་ཨོ། གཙོ་བོ་ད་རང་རྩིབས་ཁོ་ཐང་དུ་འཕྲད་དུས་གང་འདི་ཁ་དཀྱིལ་ཁོ་རང་ལ་ག་རེ་ཞུ་བ་རེད། གཙོ་བོ་དེ་ཞུ་བ་རེད། ད་གཙོ་བོའི་སྟེང་ལ་ཡ། གཙོ་བོའི་སྟེང་དུ་ཅུང་ཟད་ཙམ་གྱི་མདུན་གྱི་གདན་ལ། གཙོ་བོའི་སྟེང་བྱས་ཅུང་ཟད་ཙམ་གྱི་གཙོ་བོའི་མདུན་ལ་འདུག་ཁ་ཐུག་མེད་པ་བྱས། མདུན་གྱི་གདན་ལ་གཡོན་བརྐྱང་གིས་འཁོད་དེ་འདུག་ཨ། གཙོ་བོའི་སྟེང་གི་ཅུང་ཟད་ཙམ་གྱི་མདུན་གྱི་གདན་ལ་གཡོན་བརྐྱང་གིས་འཁོད། རྡོ་རྗེ་ས་འོག་མཐིང་ག་མི་བསྐྱོད་པའི་སྤྱོད་པ་མཐིང་ག་དམར་གཡོན་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད། ལྷ་མོ་ཉིད་རིན་པོ་ཆེ་དང་གཡོན་གཉིས་པདྨ་དང་རལ་གྲི་འཛིན་པ། ཧཱུྃ་ཡུམ་པདྨ་འཕྲོས། གཙོ་བོའི་འོག་གི་ད་གཉིས་པ་ག་རེ། འོག་ཏུ་ཧོ་ཡ། ཧཱུྃ་པདྨ་འཕྲོས་ཏེ་གཙོ་བོའི་འོག་གི་ཅུང་ཟད་ཙམ་གྱི་རྒྱབ་ཀྱི་གདན། ད་རང་འདི་མདུན་ལ་ཡིན་པ་ག་རེ། སྟེང་གི་དེ་གཙོ་བོའི་མདུན་ལ་བྱས། འོག་གི་དེ་གཙོ་བོའི་དེ་ཚོ་རྒྱབ་ལོགས་ལ་བྱས། འོ་འདུག་སེ། རྒྱབ་ཀྱི་གདན་ལ་གཡོན་བརྐྱང་གིས་མི་འགའ་གཡོན་བརྐྱང་གཅིག་པ་རོ། གཡོན་བརྐྱང་གིས་འཁོད། ད་11་པོ་ཐམས་ཅད་ཀྱང་ཟེར་ག་རེ་བསྡོམས་པས་11་ཆགས་སོང་། གཙོ་བོ་10་བྱས། གཅིག་དེ་ལ་ཁོ་རང་བསྡོམས་དུས་གང་ལ་11་རེད། 11་པོ་ཐམས་ཅད་ཀྱང་མཆེ་བ་གཙིགས་བསྡད་མཁན། ཞལ་སོ་སོ་ཡང་མར་ལ་ཟླུམ་པའི་སྤྱན་གསུམ་པ། ཞལ་སོ་སོ་ཡང་མར་ལ་ཟླུམ་པའི་མར་ལ་ཟླུམ་པའི་སྤྱན་གསུམ་པ་དེ་སྤྱན་དེ་ཟེར་གྱི་ཡོད་རེད་ད། ཞལ་གང་ག་དམར་པོ་ཟེར་གྱི་ཡོད་མ་རེད། ཞལ་ད་རང་ཁ་ཁ་ཁ་ཡོད་བ། སྤྱན་འདི་དཔེ་དམར་པོ། དམར་ལ་ཟླུམ་པའི་སྤྱན་གསུམ་པ་སྒོར་སྒོར། དེ་ཚོ་དེ་ཡོད་ན་ཁྲོ་བོའི་སྤྱན་རེད་བ། ད་ཁྲོ་བོའི་སྤྱན། སྤྱན་གསུམ་པ་དབུ་སྐྲ་དང་སྨ་ར་དམར་སེར། དབུ་སྐྲ་དམར་སེར་བྱས་སྨ་ར་དེ་འདི་རེད་བ་ག་རེ། ཨ་ར་དམར་སེར་ཡོད་རེད་ཅེས། དབུ་སྐྲ་དང་སྨ་ར་དམར་སེར་འབར་ཞིང་གྱེན་དུ་འཁྱིལ་བ། དབུ་སྐྲ་འཁྱིལ་བ་སྨ་ར་དེ་འདུག་ཁྲིད་ཀྱི་འདུག་བ་ཅི་དང་ལས་རིགས་པ་དེ་ཚོ་ག་རེ། དེ་འདྲའི་འདྲ་བོ་བྱས། གྱེན་དུ་འཁྱིལ་བ་དེ་ཡོད་རེད། ད་ལྟ་ང་ཚོ་འབའ་དེ་ཟ་དགོས།